ཐེག་པ་ཆེ་ལ་བཀའ་སྩལ་པ་དེ་བཞིན་མཁས་པ་རྣམས་ཀྱིས་གསུངས་ཟེར། དེ་ཉིད་སྡེ་སྣོད་ལ་བཀའ་མ་སྩལ་པ་ཐེག་པ་ཆེ་ལ་བཀའ་སྩལ་པ་གསུངས་འདུག་བ། མགོན་པོ་ཀླུ་སྒྲུབ་རང་གི་གཞུང་དགོངས་པ་ཡང་དག་པ་རེད་ཟེར་གྱིན་ལབ་པ་རེད་བ། ད་ཡིན་ད་རྗེ་རིན་པོ་ཆེས་དེའི་མཚམས་ལ་དོགས་གཅོད་གནང་གི་འདུག་གང་ཡིན་ཟེར་ན། རིན་ཆེན་ཕྲེང་བའི་གཞུང་དེས་དེ་འདྲ་གསུངས་པ་དེ། རྒྱ་ཆེ་བའི་ལམ་གྱི་རིམ་པ་བསྟན་ཚུལ་གྱི་སྟེང་ནས་གསུངས་སོང་ང་ཟེར། དེའི་ཐུགས་སུ་སྐྱོན་གྱི་འདུག་བ་ཟེར། དེའི་སྐྱོན་ཚུལ་དེ་ཁྱེད་རང་ལྟ་ན། དེ་འདྲ་བཤད་ས་མེད་རེད་དེ་སྡུག་དུས་ལབ་དགོས་ཡ་ལ་འདི་འདྲ་གསུངས་མི་འདུག་ག་ཨ་རུ་རིན་ཆེན་ཕྲེང་བའི་སྐབས་སུ་རྒྱ་ཆེ་བའི་ལམ་གྱི་རིམ་པའི་སྟེང་ནས་གསུངས་སོང་ང་ཟེར་ཞིང་ད་གསུང་ཡས་དེ་གསུང་གི་འདུག་ཡིན་ན་ཁོ་ཏག་ཏག་འགྲོ་བ་ཁོ། རྒྱ་ཆེ་བ་དེ། དེ་མ་གསུངས་པ་བྱེད་པ་རེད་བ། དེ་མ་གསུངས་པ་རེད་བ། རྒྱ་ཆེ་བའི་ཆོས་གཞན་གསུངས་སོ་ཞེས་པའོ་ཟེར་ག་རེ་ཟེར་ན། མགོན་པོ་ཀླུ་སྒྲུབ་ཀྱིས་ཕ་ནི་ཚོ་ལན་སྐྱོན་པའི་སྒང་ལ་ག་རེ་ཟེར་ན། རྒྱ་ཆེ་བའི་ལམ་གྱི་རིམ་པ་བསྟན་ཚུལ་གྱི་སྟེང་ནས་དེ་ཐུན་མིན་ལ་མ་བསྟན་པ་དེ་ཐེག་ཆེན་ལ་རྒྱ་ཆེ་བའི་ལམ་གྱི་རིམ་པ་བསྟན་ཚུལ་གྱི་སྟེང་ནས་གསུང་གི་འདུག་ག་འོ་དེ་གསུང་བ་དེ་མ་གསུང་བ་གསུངས་སོ་ཞེས་པའོ་ཟེར་དེ་ལབ་དགོས་པ་ལ་ལྟག་མ་དེ་དེ་འདྲ་མི་འཇོག་ཅེས་གསུང་དགོས་པ་ལ་དེ་མ་གསུངས་པ་ཟེར་ལབ་པ་རེད། དེ་སུའི་མགོན་པོ་ཀླུ་སྒྲུབ་ཀྱིས་མ་གསུངས་པ། རྒྱ་ཆེ་བའི་ལམ་གྱི་རིམ་པ། རིན་པོ་ཆེ་ངས་འདི་ནས་ཅིག་བསྟན་ཡིན། ཡ། རྒྱ་ཆེ་བའི་ལམ་གཞན་འདི་ག་དེ་མ་གསུངས་པ་དེ། ཀུན་ལྡན་གྱི་གཞུང་ནས་ཆོས་ཀྱི་བདག་མེད་གསུངས་པ་ཡིན་ན་ཐེག་ཆེན་གྱི་གཞུང་ནས་ཆོས་ཀྱི་བདག་མེད་བསྟན་པ་དེ་དོན་མེད་དུ་འགྲོ་གི་མ་རེད། ཀུན་ལྡན་གྱི་གཞུང་ལ་ཤིན་ཏུ་ཉུང་ཉུང་བྱས་ནས་གསུངས་ཡོད་པ་རེད། ཐེག་ཆེན་གྱི་དེ་གཞུང་གི་ནང་ལོགས་ལ་ཨ་ནི་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་གསུངས་པ་ཡིན་ཙང་དེ་གསུངས་པ་ལ་དགོས་མེད་ལ་འགྲོ་གི་མ་རེད། དགོས་པ་ཆེན་པོ་ཡོད་རེད། ངེས་པར་དུ་གསུང་དགོས་རེད། ཀུན་ལྡན་གྱི་གཞུང་ལ་གསུངས་བསྡུས་བསྡུས་གཅིག་ཏུ་གསུངས་པ་དེ་ཙམ་གྱིས་ཨ་ནི་སངས་རྒྱས་ཀྱི་ས་ལ་འགྲོ་ཡག་གི་དེ་མ་དགོས་ན་མ་རེད། ཆ་ཤས་མ་ཚང་ཡོད་མ་རེད། དེ་རྒྱ་ཆེ་བའི་ལམ་གསུང་མ་དགོས་པ་བྱས་རྒྱ་ཆེ་བ་དེ་མ་ཆོད་པ་བྱས་ནས་ཀུན་ལྡན་གྱི་གཞུང་ནས་ཆོས་ཀྱི་བདག་མེད་གསུངས་པ་ཡིན་ཙང་ཐེག་ཆེན་བསྟན་པ་དོན་མེད་རེད་ཟེར་ཏེ་དོན་མེད་དུ་ཐལ་གྱི་ཡོད་མ་རེད། ཀུན་ལྡན་གྱི་གཞུང་ནས་ཉུང་ཉུང་ཅན་དེ་གསུངས་པ་དེ་ཐེག་པ་ཆེན་པོའི་ས་ལ་དེ་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་རྒྱས་པར་གསུངས་པ་དེ་དོན་མེད་དུ་འགྲོ་གི་ཡོད་མ་རེད། དེ་དགོས་པ་ཆེན་པོ་ཡོང་གི་རེད་ཟེར། རྒྱ་ཆེ་བ་དེ་ཁྱོན་ནས་མ་གསུངས་པ་ཞིག་ནས་དེ་འདྲས་གསུངས་ན་འགྲིག་གི་རེད་ཟེར་ཡ་ཅིག་གཞུང་ནས་བཤད་པའི་མི་འཇོག་ཅེས་གསུང་དགོས་པ་ལ། ཀུན་ལྡན་གྱི་གཞུང་ནས་བཤད་པའི་ད་ང་ཚོ་དེ་ཙམ་གྱིས་ད་ཆོག་གི་མ་རེད། མི་འཇོག་ཅེས་གསུང་དགོས་པ་ལ། དེ་ཙམ་གྱིས་ཆོག་གི་མ་རེད། དེ་གང་ཡིན་ཟེར་ན། ཐེག་པ་ཆེན་པོ་གི་ དེ་གསུང་དགོས་པ་ལ་བྱེད་པ། ཐེག་དམན་གཞུང་ནས་བཤད་པ་དེ་མི་འཇོག་ཅེས་གསུང་དགོས་པ་ལ་སུས། མགོན་པོ་ཀླུ་སྒྲུབ་ཀྱིས་དེ་ལྟར་གསུང་དགོས་པ་ལ། དེ་མ་གསུངས་པ་བྱས་ནས། དེ་མ་གསུངས་པ་བྱས་ནས་རྒྱ་ཆེ་བའི་ཆོས་གཞན་གསུངས་སོ་གསུངས་འདུག་ག་ད་དེའི་སྟེང་ནས་སྐད་ཆ་ཤོད་དགོས་རེད་པ། ངོ་ཐོག་བྱས་ན་མགོན་པོ་ཀླུ་སྒྲུབ་ཀྱིས་ཁྱེད་རང་གི་ལབ་སྟངས་དེ་བྱས་ན། ཐེག་དམན་གཞུང་ནས་བཤད་པ་དེ་མི་འཇོག་ཅེས་གསུང་དགོས་པ་ལ། དེ་མ་གསུངས་པ་རྒྱ་ཆེ་བའི་ཆོས་གཞན་ནི་གསུངས་སོ། ཟེར་བྱས་ནས་འོ་ཐུགས་སུ་འགྲོ་དགོས་འདུག་ག་གསུངས་འདུག་ཐེག་དམན་ཐུན་མོང་མ་ཡིན་པའི་སྡེ་སྣོད་ལས་ཐེག་དམན་བསྟན་མི་ཐུབ་པར་ཐལ། ཐེག་ཆེན་ལས་སྟོང་ཉིད་བསྟན་པས་ཟེར་བ་ག་ནས་བསྡད་པ་རེད་ཟེར་བ་དེ་འདྲ་ཚིག་གཅིག་དེ་མ་ལབ་པ་ཅན་མགོན་པོ་ཀླུ་སྒྲུབ་རྒྱ་ཆེ་བའི་ཆོས་གཞན་དག་བསྟན་པ་དགོས་པ་ཞིག་ལབ་འདུག་བ་ཚིག་གཅིག་ད་ཁྱེད་རང་ཚོས་དེ་ཡིན་ན་སྡུག་པོ་འོ་ར་ལབ་པར་མ་གཏོགས་མི་ཡི་གཞུང་མེད་ད་ཉིན་མོ་མཉམ་དུ་བསྡད་ནས། ཐེག་དམན་ཐུན་མོང་མ་ཡིན་པའི་སྡེ་སྣོད་ལས་སྟོང་ཉིད་བསྟན་ནས་ཐེག་ཆེན་དོན་མེད་ཐལ་ཚུལ་གཏོང་དགོས་རོགས། ད་ལྟ། ཐེག་ཆེན་གྱི་གཞུང་ནས་སྟོང་ཉིད་བསྟན་པས་ཐེག་དམན་ཐུན་མོང་མ་ཡིན་པའི་གཞུང་ནས་སྟོང་ཉིད་བསྟན་མི་ཆོག་པར་ཐལ་ཟེར་བ་ལབ་ན་འགྲིག་གི་རེད། དེ་མ་ལབ་པ་ཅན་རྒྱ་ཆེ་བའི་ཆོས་གཞན་བསྟན་དགོས། དེ་རེད། མིན་ཅི་ད་ཡིན་ད་ཐ་མིའི་ཐ་ཞིང་ལབ་ལ་དབུ་མའི་སྤྱི་འཐུས་ཐ་ག་རང་རེད་གོ། ཐེག་དམན་ཐུན་མོང་མ་ཡིན་པའི་སྡེ་སྣོད་ལས་ཆོས་ཀྱི་བདག་མེད་བསྟན་པ་དོན་མེད་པར་ཐལ། ཐེག་ཆེན་སྡེ་སྣོད་ཆོས་ཀྱི་བདག་མེད་བསྟན་པ་དོན་མེད་པ། ཐེག་དམན་ཐུན་མོང་མ་ཡིན་པའི་སྡེ་སྣོད་ལས་ཆོས་ཀྱི་བདག་མེད་བསྟན་པའི་ཟེར་དེ་ལན་འདེབས་རེད་བ། དེ་ལན་འདེབས་རེད་བ། ད་དེ་ལ་ལན་འདེབས་ལ་ལན་འོ་ལ། དེ་ཁྱོད་རང་ཐེག་དམན་ཐུན་མོང་མ་ཡིན་སྡེ་སྣོད་ལས་ཆོས་ཀྱི་བདག་མེད་བསྟན་ན་ཡང་ཐེག་དམན་བསྟན་ཐེག་ཆེན་བསྟན་པ་དེ་དོན་མེད་དུ་འགྲོ་ཡ་ཡོད་མ་རེད། ཐེག་ཆེན་བསྟན་པ་དེ་ཆོས་ཀྱི་བདག་མེད་བསྟན་པ་ཁོ་ནའི་ཆེད་དུ་མ་རེད། དེ་ག་རེ་ཟེར་ན་རྒྱ་ཆེ་བའི་ལམ་གྱི་རིམ་པ་ཐེག་དམན་ལ་མ་བསྟན་པའི་ཐེག་ཆེན་ལ་བསྟན་པ་དེའི་ཆེད་དུ་ཐེག་ཆེན་བསྟན་པ་རེད། ཆོས་ཀྱི་བདག་མེད་བསྟན་པ་ཁོ་ནའི་ཆེད་དུ་མ་རེད་གསུངས་ཐབས་ལབ་པ་རེད་བྱས་ན་དུས་ད་སོང་ཁོ་རང་ད་ག་ད་ཐག་རང་རེད། ཡིན་དུས་གཞུང་ནི་ཚིག་ནི་ད་ཉི་མ་མཉམ་དུ་བསྡུས་ནས་ཏག་ཏག་བརྗོད་མི་བྱུང་སྟེ་ཏག་ཏག་འགྲོ། གསུངས་ཡོད་མ་རེད། ཐེག་པ་ཆེན་པོའི་གཞུང་ནང་ནས་ཨ་ནི་ཅིག་ཐེག་པ་ཆེན་པོ་གི་རིགས་ཀྱང་དབང་པོ་རྣོན་པོ་དེ་ཚོ་གི་ཆེད་དུ་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་ཨ་ནི་གཏན་ལ་ཕབ་པ་ཡིན་ཙང་ཨ་འདི་དོན་མེད་དུ་ཆགས་ཀྱི་མ་རེད། རྒྱ་ཆེ་བའི་ཕྱོགས་དེ་ཚོ་ནས་དེ་གི་ནང་ལ་ཡང་མ་སླེབས་པ་བྱས་ཨ་འདི་ཅིག་གསུངས་ན་འགྲིག་གི་མེད་འགྲོ། ད་འདི་ལ་ད་ག་ཚོད་གཞུང་ནས་བཤད་པ་མི་འཇོག་ཅེས་གསུང་དགོས་པ་ལ། ཨ་ནི་དེ་མ་གསུངས་པར་ལ་ཟེར་གྱི་རེད་བ། རྒྱ་ཆེ་བའི་ཆོས་གཞན་གསུངས་སོ་ཞེས་པའོ་ཞེས་པ་རེད་བ། ཚིག་དེ་འདྲེན་ནི་ཏག་ཏག་འགྲོ་བ་དགོས་ཡོད་ད། ཅེས་ལྟར་ན་མགོན་པོ་ཀླུ་སྒྲུབ་ཀྱི་ལབ་པ་ར་དེ་ལ་ཕ། ལན་འདྲེན་ལ་ཕ། མགོན་པོ་ཀླུ་སྒྲུབ་ཡིན་ནའི་བཀའ་བསྡུས། ཐེག་ཆེན་གྱི་སྡེ་སྣོད་ལས་ཆོས་བདག་མེད་བསྟན་པའི་ཐེག་ཆེན་ཐེག་དམན་ཐུན་མོང་མ་ཡིན་པའི་ཆོས་བདག་མེད་བསྟན་མི་དགོས་པར་ཐལ་ཟེར་བ་བཀག་ན་འགྲིག་གི་རེད། དེ་མི་གསུངས་པ་ཅིག་རྒྱ་ཆེ་བའི་ཆོས་གཞན་བསྟན་པའི་དགོས་པ་ཡོད་རེད་གསུངས་འདུག་བ་ཟེར་གྱི་ལོ། དེ་ནི། འདི་འདྲའི་ཁྱེད་རང་ལྟར་ན་མགོན་པོ་ཀླུ་སྒྲུབ་ཁོང་སྐད་ཆ་དེ་འདྲ་གསུངས། མདོ་སྡེ་དེ་ལས་བཀའ་མ་ཟད་ཐེག་པ་དེ་ལས་བཀའ་སྩལ་པ་ཟེར་གྱི་སྟོང་ཉིད་བསྟན་ཚུལ་ཆ་ནས་བཤད་ཀྱི་ཡོད་མ་རེད། དེ་མ་རེད། དེ་ལྟ་མ་རེད། ཁྱེད་རང་སྟོང་ཉིད་བསྟན་ཚུལ་ཆ་ནས་བཤད་དགོས། ཐུན་མོང་མ་ཡིན་པའི་སྡེ་སྣོད་སྟོང་ཉིད་མ་བསྟན་ལབ་ཀྱི་ཡོད་དུས་ད་སྟོང་ཉིད་བསྟན་ཚུལ་ཆ་ནས་ཁྱད་པར་བཤད་དགོས་ཀྱི་ཡོད་རེད། དེ་ལས་བཀའ་མ་སྩལ་ཟེར་ཡ་དེ་སྟོང་ཉིད་བཀའ་མ་སྩལ་བ་དང་བཀའ་སྩལ་ཟེར་ཡ་དེ་སྟོང་ཉིད་བཀའ་སྩལ་བ་ལ་སྦྱར་དགོས་ཀྱི་ཡོད་རེད། དེ་སྦྱར་གྱི་མི་འདུག་གཞུང་ནས་བཤད་པས་མི་ཆོག་ཅེས་གསུང་དགོས་པ་ལ། དེ་དང་བ་དེ་འདྲ་གསུང་དགོས་པ་ལ། ཐེག་ཆེན་གྱི་སྡེ་སྣོད་ལས་སྟོང་ཉིད་བསྟན། སྟོང་ཉིད་བསྟན་ནས་རྒྱས་པར་བསྟན། ཐེག་དམན་སྡེ་ཐུན་མོང་མ་ཡིན་པའི་སྡེ་སྣོད་སྟོང་ཉིད་མ་བསྟན་ཟེར་ནས་གསུང་དགོས་པ་ལ། དེ་མ་གསུང་བ་ནི་ལན། རྒྱ་ཆེ་བའི་ཕྱོགས་གཞན་དག་གསུངས་སོ། གཞན་འོང་དུས། རྒྱ་ཆེ་བའི་ཕྱོགས་གཞན་གསུངས་སོ་ཟེར་ནས་གསུང་དུས་སྟོང་ཉིད་བསྟན་པ་ཞེས་བྱ་བ་གསུང་གི་འདུག་ཟེར། ད་ཡིན་ན་ཧ་ས་ཁོ་མ་སོང་ད་གཞུང་གི་དགོངས་པ་དེ་དེ་ད་ངོ་ཐོག་བྱས་ནས་འདི་འདྲ་ལ་གསུང་གི་ཡོད་མེད་འདྲ་བསམ། རེ་བ་དཔེར་ན་ལེའུ་ལ་གསུངས་པ་རེ་བ། ཁྱེད་ལྟར་ན་ཐེག་ཆེན་ལས་ཆོས་ཀྱི་བདག་མེད་གསུངས་པས། ཐེག་དམན་གྱི་གཞུང་ནས་བཤད་པས་མི་ཆོག་ཅེས་གསུང་དགོས་པ་ལ། མགོན་པོ་ཀླུ་སྒྲུབ་ཀྱིས་ག་ཡིན་ཟེར་ན། ཐེག་དམན་ཐུན་མོང་མ་ཡིན་པའི་སྡེ་སྣོད་ལས་ཆོས་ཀྱི་བདག་མེད་བསྟན་པའི་རྒྱུ་མཚན་གྱིས་ཐེག་ཆེན་བསྟན་པ་དོན་མེད་དུ་འགྲོ་བ་དེ་ཁྱེད་རང་འགྲོ་གི་མ་རེད། དེ་འདྲ་ཡིན་ན་མགོན་པོ་ཀླུ་སྒྲུབ་ཀྱིས་ག་ཡིན་ཟེར་ན། ཐེག་དམན་གྱི་གཞུང་ནས་བཤད་པ་དེ་འགྲིག་གི་མ་རེད། སྟོང་པ་ཉིད་བསྟན་པ་དེ་འགྲིག་གི་མ་རེད་ཟེར་དེ་ཙམ་གྱིས་གསུང་དགོས་པ་ལས་དེ་མ་གསུངས་པ། རྒྱ་ཆེ་བའི་ཕྱོགས་གཞན་ཞིག་ནས་གསུངས་འདུག་ག་བྱས་ཙང་ང་དེ་ཡིད་ཆེས། ཁྱེད་རང་ལྟ་ན། ཐེག་དམན་གྱི་གཞུང་ལས་བཤད་པ་དེ་མི་ཆོག་པ། ཡིན་ཡང་འདི་ལ་བརྗེ་དགོས་མི་འདུག་སངས་རྒྱས་ཀྱི་ས་ལ་བགྲོད་པ་ལ་ཐེག་དམན་གྱི་གཞུང་ནས་བཤད་པའི་ལམ་དེ་ཙམ་གྱིས་མི་ཆོག་པ་བྱས་ནས་ས་ཆེན་པོ་གི་གཞུང་ལ་ཨ་ནི་རིགས་པའི་ལམ་དང་མཐའ་ཡས་པའི་སྒོ་ནས་གསུངས་པ་དེ་འདྲའི་ཅིག་ལ་བརྟེན་དགོས་རེད་མ་གཏོགས་སངས་རྒྱས་ཀྱི་ས་ལ་བགྲོད་དགོས་རེད་མ་གཏོགས་ཐེག་དམན་གྱི་གཞུང་ལ་ཨ་ནི་ཐེག་དམན་གྱི་ཨ་ནི་ཅིག་གང་ཟག་དབང་པོ་རྟུལ་པོ་དེ་ཚོ་གི་བློ་དང་འཚམ་པ་ཅིག་བསྡུས་ཏེ་བཤད་པ་དེ་གི་ལམ་དེ་ཙམ་གྱིས་སངས་རྒྱས་ཀྱི་ས་བགྲོད་པ་ལ་དེ་ཙམ་གྱིས་ཆོག་གི་མ་རེད། དེ་མི་ཆོག་པ་ཡིན་ཙང་ཐེག་པ་ཆེན་པོ་གི་གཞུང་གི་ནང་ལ་ཨ་ནི་ཆོས་ཀྱི་བདག་མེད་རིགས་པའི་ལམ་དང་མཐའ་ཡས་པའི་སྒོ་ནས་གསུངས་པ་རེད། དེ་འདྲ་ཅིག་བཤད་དགོས་མི་འདུག་ཐེག་ཆེན་གཞན་མི་དགོས་སོ་སྙམ་པའི་ལོག་རྟོག་སེལ་བ་ལ་གསུངས་ལ། ཐོག་ན་ཡོང་མཁན་གྱི་ཚིག་དེ་དང་མ་བཤད་མི་དགོས་ཀྱི་ཡ་དེ་བསྡད་དགོས་འདུག་རེད། རྟགས་མ་ཚིག་དེ་དང་མཉམ་མཉམ་དུ་འོག་མ་དང་མཉམ་མཉམ་དུ་ཡོང་དགོས་རེད། མཉམ་དུ་ཡོང་ན་མ་གཏོགས་འགྲིག་ཡོད་མ། འདི་ནི་ཐེག་དམན་གྱི་སྡེ་སྣོད་ནས་བཤད་པའི་ལམ་ཉིད་ཀྱིས་སངས་རྒྱས་སུ་བགྲོད་ནུས་པས་ཕར་ཕྱིན་མི་དོགས་པ་རེད། ཐེག་ཆེན་གཞན་མི་དགོས་སོ་སྙམ་པའི་ལོག་རྟོག་སེལ་བ་ལ་གསུངས་ལ་ཟེར་ལ་སུ། རིན་ཆེན་ཕྲེང་བའི་གཞུང་དེ། ཐེག་དམན་གྱི་སྡེ་སྣོད་ནས་བཤད་པའི་ལམ་ཉིད་ཀྱིས་སངས་རྒྱས་ཀྱི་སར་བགྲོད་པ་རེད་ཟེར་ཏེ། སངས་རྒྱས་ཀྱི་ས་ལ་བགྲོད་པ་ལ་ཐེག་དམན་གྱི་གཞུང་ནས་བཤད་པའི་ལམ་དེ་ཉིད་ཀྱིས་རང་རང་གིས་བགྲོད་ཐུབ་ཀྱི་མ་རེད། ཨ་ནི་སངས་རྒྱས་ཀྱི་ས་ལ་བགྲོད་པ་ལ་ཡིན་གཅིག་མིན་གཉིས་ངེས་པར་དུ་ཐེག་པ་ཆེན་པོ་གི་ནང་སྡེ་སྣོད་ལ་ཡང་གསུངས་དང་གསུངས་ཏེ་ཆོས་ཀྱི་བདག་མེད་རིགས་པའི་ལམ་དང་མཐའ་ཡས་པའི་སྒོ་ནས་ཨ་ནི་གཏན་ལ་འབེབས་པ་དེ་འདྲའི་ཅིག་ལ་བརྟེན་དགོས་རེད། ཨ་ནི་ཐེག་དམན་གྱི་གཞུང་ནས་བཤད་པའི་ལམ་དེ་ཙམ་གྱིས་ཨ་ནི་སངས་རྒྱས་ཀྱི་ས་ལ་འགྲོ་ཡ་ལ་ཨ་ནི་འགྲོ་ཐུབ་ཀྱི་མ་རེད། འགྲོ་བ་ལ་དེ་ཙམ་གྱིས་ཆོག་གི་མ་རེད། སངས་རྒྱས་ཀྱི་ས་ལ་བགྲོད་པ་ལ་ཐེག་དམན་གྱི་ལམ་དེ་ཙམ་གྱིས་ཆོག་གི་མ་རེད། དེ་གི་མ་ཆོག་པ་དེ་གི་ཁ་ལ་ག་རེ་བསྣན་དགོས་རེད་ཟེར་ན། ཐེག་པ་ཆེན་པོ་གི་རྒྱ་ཆེ་བའི་ཟབ་རྒྱས་པའི་ཉིད་སོགས་སུ་བསྟན་ནས་རིགས་པའི་ལམ་དང་མཐའ་ཡས་པའི་སྒོ་ནས་ལམ་དེ་འདྲ་ཞིག་ལ་ནི་ཡིན་གཅིག་མིན་གཉིས་ཡ་ད་བསྟེན་དགོས་རེད་ཟེར། ཐེག་དམན་གྱི་གཞུང་ནས་བཤད་པའི་ལམ་དེ་ཙམ་གྱིས་སངས་རྒྱས་ས་ལ་བགྲོད་པ་ལ་དེ་ཙམ་གྱིས་ད་འགྲིག་གི་ཡོད་མ་རེད་ཟེར། ད་ཁོ་ཁྱེད་ལ་འདུག་སུ་ལབ་དགོས་རེད། ད་ཡིན་ད་འདི་ལ། དེ་ངན། འདི་ནི་ཐེག་དམན་གྱི་སྡེ་སྣོད་ལས་བཤད་པའི་ལམ་ཉིད་ཀྱིས་སངས་རྒྱས་སུ་བགྲོད་ནུས་པས་ཟེར། ད་ཕ་རོལ་པོའི་དོགས་པ་རེད་བ། ཐེག་ཆེན་གཞན་མི་དགོས་སོ་སྙམ་པ་དེ་ཕ་རོལ་པོའི་ལོག་རྟོག་བྱེད། ལོག་རྟོག་སེལ་བ་ལ། ལོག་རྟོག་དེ་སེལ་བ་ལ་རིན་ཆེན་ཕྲེང་བའི་གཞུང་དེ་གསུངས་ལ་ཟེར་བྱེད། གསུངས་ལ། དེ་འདྲའི་གསུངས་པ་ཡིན་ལ་ཟེར། ད་དེའི་སྟེང་དུ་འགྲོ་བ་རེད་བ། སྐད་ཆ་འོག་མ་དེ། རིན་ཆེན་ཕྲེང་བའི་གཞུང་དེ་ཁ་སང་ཕ་རོལ་པོའི་ཐེག་དམན་གྱི་སྡེ་སྣོད་སུ་བཤད་པའི་ལམ་དེ་ཉིད་སངས་རྒྱས་ཀྱི་ས་ལ་འགྲོ་ནུས་ཀྱི་རེད། བྱས་ཙང་ཐེག་ཆེན་གཞན་མི་དགོས་སོ་སྙམ་པའི་ལོག་རྟོག་ཡོད་པ། ལོག་རྟོག་དེ་སེལ་བར་བྱེད་པའི་ཆེད་དུ་ཨ་ནི་རིན་ཆེན་ཕྲེང་བའི་སྐབས་སུ་ཡང་ན་གཞུང་འདི་གསུངས་པ་རེད། རིན་ཆེན་ཕྲེང་བའི་གཞུང་དེ་མགོན་པོ་ཀླུ་སྒྲུབ་ཀྱིས་དེ་ལ་ལོག་རྟོག་སེལ་བའི་ཆེད་དུ་གསུངས་པ་རེད། ཁྱེད་རང་ལྟ་ན། ད་དེ་དེ་ལྟར་གསུངས་པ་དེ། ད་ཁྱེད་རང་ལྟ་ན་ཟེར་ལབ་དགོས། ད་ཡིན་ད་དེ་ལྟར་གསུངས་པ་དེ་ཁྱེད་རང་ལྟ་ན་ཐེག་ཆེན་ལས་ཆོས་ཀྱི་བདག་མེད་གསུངས་པས། ཐེག་དམན་གྱི་གཞུང་ནས་བཤད་པ་དེ་མི་ཆོག་ཅེས་གསུང་དགོས་པ་ལ་ཟེར། དུག་དེ་ཕར་གསུང་དགོས་པ་ལ་དེ་འདྲ་གསུང་དགོས་མི་འདུག་གསུང་མི་འདུག་ག་ཟེར་གྱི། ད་མགོན་པོ་ཀླུ་སྒྲུབ་ཀྱིས་གང་ཡིན་ཟེར་ན། ཐེག་ཆེན་གྱི་ཆོས་སྡེ་སྣོད་སྐབས་སུ་ཆོས་ཀྱི་བདག་མེད་བསྟན་པས། ཐེག་དམན་གཞུང་ནས་བཤད་པ་དེ་མི་ཆོག་ཅེས་ཟེར་ནས་མགོན་པོ་ཀླུ་སྒྲུབ་ཀྱིས་གསུང་དགོས་པ་ལས་དེ་མ་གསུངས་པ་བྱས། ཨ་ནི་རྒྱ་ཆེ་བའི་ཕྱོགས་གཞན་ཞིག་ནས་གསུངས་འདུག་ག་ཟེར། གསུངས་པ་ཡིན་ཙང་ལན་དེ་ཁྱོད་རང་ལྟ་ན་མགོན་པོ་ཀླུ་སྒྲུབ་ཀྱི་གཞུང་གི་ཕར་ཕྱིན་མའི་ལོག་རྟོག་སེལ་ཚུལ་དེ། ལོག་རྟོག་སེལ་ཚུལ་དེ་ག་ཡིན་ཟེར་ན་དེའི་སྟེང་དུ་འགྲོ་བ་རེད་མ་གཏོགས། གཞན་མི་འགྲོ་ས་ཡོད་མ་རེད། དེའི་ཕྱིར་ཁྱེད་རང་དེ་འགྲིག་གི་མི་འདུག་གསུངས་ཡིན། ད་ད་ལྟ་བ་དུར་སླེབས་པ། ལན་དེ་རང་གིས་ཡིན་ད་ཤེས་ཏེ་ག་ཡིན་ན་མགོན་པོ་ཀླུ་སྒྲུབ་ཀྱིས་ཐུགས་རྗེ་གསུངས་ཡིན་ཏེ། ཁྱེད་རང་ལྟར་ན་ཐེག་དམན་གྱི་གཞུང་ནས་བཤད་པའི་མི་ཆོག་ཅེས་གསུང་དགོས་པ་ལ། དེ་གསུངས་མི་འདུག་ག་ཟེར། དེ་མ་གསུངས་པ་བྱས། རྒྱ་ཆེ་བའི་ཕྱོགས་གཞན་གྱིས་ནི་བསྟན་པ་དེ་དོན་མེད་མ་རེད། ཐེག་ཆེན་གྱི་སྡེ་སྣོད་དུ་རྒྱ་ཆེ་བའི་ལམ་གྱི་རིམ་པ་བསྟན་ཡོད་རེད་གསུངས་ཀྱི་འདུག་བ། བྱས་ཙང་ཁྱེད་རང་ལྟར་ན་དེ་འདྲས་གསུང་ས་མི་ཡོད་མ་རེད། ཐེག་དམན་གྱི་བསྟན་པ་དེ་མི་ཆོག་ཅེས་གསུང་དགོས་རེད། མི་ཆོག་པ་དེ་གང་ཡིན་ཟེར་ན་ཐེག་ཆེན་ལ་ག་རེ་ཟེར་ན། གཞན་མི་རྒྱུ་མཚན་གཞན་གྱི་སྟེང་ནས་བཤད་སྟངས་ཅིག་སྟེང་ནས་བཤད་དགོས་རེད། དེ་འདྲ་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་ཡོད་མ་རེད། མགོན་པོ་ཀླུ་སྒྲུབ་ཀྱིས་རྒྱ་ཆེ་བའི་ལམ་གྱི་རིམ་པ་སྟེང་ནས་གསུངས་སོ་ཟེར་གྱི་ནས་འོ་ཐུགས་སྐྲག་གི་འདུག་ད་འོ་རྗེ་རིན་པོ་ཆེ་ད། ཏན་ཏན་ཡིན་ན་ད་རུང་ཡིན་ན་འདི་ཏག་ཏག་ཏིག་ཏིག་བྱེད་དགོས་པ་རེད། ད་དེའི་གཞུང་ཁོ་རང་ཁྲག་སང་ངེ་ཆེ་བ་ཅིག་འདུག་བ་ཡིན་ན། སངས་རྒྱས་ཀྱིས་སྒྲུབ་པ་ལ་ཐེག་དམན་གྱི་གཞུང་ནས་བཤད་པ་དེ་ཙམ་གྱིས་མི་ཆོག་འོ་མི་ཆོག་ཅེས་གསུང་དགོས་པ་ལ་ཞེས་པ་རེད་བ། སུ་ཡིས་ཟེར་ན་མགོན་པོ་ཀླུ་སྒྲུབ་ཀྱིས། མགོན་པོ་ཀླུ་སྒྲུབ་ཀྱིས་དེ་ལྟར་གསུང་དགོས་པ་ལ་དེ་གསུང་མི་འདུག་ཨ། དེ་མ་གསུང་བ་ཅིག་རྒྱ་ཆེ་བའི་ཕྱོགས་གཞན་གྱིས་ནི་ལན་སྐྱོན་གྱི་འདུག་ཨ། ཁྱེད་རང་ལན་འདི་ཁྱོད་རང་ལྟར་ན་མགོན་པོ་ཀླུ་སྒྲུབ་ཀྱིས་ད་ག་ནས་ཐེག་དམན་གྱི་གཞུང་དུ་ཆོས་ཀྱི་བདག་མེད་བཤད་པ་དེ་ཙམ་གྱིས་མི་ཆོག་ཅེས་སོགས་ཀྱིས་ལན་ཐུག་གསུང་དགོས་རེད། དེ་གསུང་མི་འདུག་ཨ། མགོན་པོ་ཀླུ་སྒྲུབ་ད་ཁྱེད་རང་ལྟར་ན་དེ་གསུང་དགོས་པ་དེ་ད་ག་རེ་རེད་ཟེར་ན། རེད་བ།